དེ་འདྲའི་ཅིག་སྐྱེ། དལ་འབྱོར་18་དང་ལྡན་པའི་མི་ལུས་རིན་པོ་ཆེ་ལས་རིན་ཐང་ཁྱད་པར་ཅན་གྱི་རྟ་དང་ཁྱི་ལ་སོགས་པ་དེ་འདྲའི་ཡང་ད་དེ་རིང་ཁ་སང་ངང་འདུག་རྒྱུ་ཅན་སྒྲུང་གཏམ་མང་པོ་བཤད་རྒྱུ་འདུག་བ། དེ་ལྟ་བུ་རེད། ཨ་ཕ་དྲིན་ཆེན་ལས་ཀྱང་ཁྱི་དགའ་བའི་གི་ལོ་རྒྱུས་མང་པོ་བཤད་རྒྱུ་འདུག་བ། དེ་ཕ་རོ་ཟ་རྒྱུ་ཨ་ཕ་དེ་གི་ངོ་ཁྱི་གི་ཁྱི་ལྟོ་ཡང་འཐུང་ཚར་སོང་ཟེར་བའི་གི་ལོ་རྒྱུས་འདྲ་པོ་དང་། ཨ་ཕ་ཁྱོད་ནི་ག་ལེ་ས་ཡོམ་ག་ལེ་ཨེ་ཐག་ལྟོས་ཤོག་ངས་ཁྱི་རྒན་དེ་བསད་མ་ཤོར་བ་དེ་ཡ་རེ་ཨེ་ཐག་ལྟ་ཟེར་ནས་ཁྱི་ཁྲིད་བྲོས་འགྲོ། ཕ་རྒན་ས་འོག་ལ་སླེབས་འགྲོ་བྲོས་འགྲོ་མི་དེ་འདྲ་འདུག་ཟེར་གི་འདུག་བ། ད་དེ་འདྲ་པོ་ཅན་གྱི་ཡོད་རེད། ཡོང་སྲིད་ཀྱི་རེད་བསམ། དཔལ་སྤྲུལ་རིན་པོ་ཆེ་གི་དུས་སྐབས་དེ་དུས་དུ་ཅིག་བྱུང་ཡོད་མ་རེད་དེ། དེ་འདྲའི་གི་དུད་འགྲོ་བཟང་པོ་ཅིག་ཡིན་ནའང་དེ་སོགས་ཐམས་ཅད་ལ་ལབ་ཀྱི་ནི་འོ་ད་ཁྱེད་རང་དུས་ད་ལྟ་ཨོཾ་མ་ཎི་པདྨེ་ཧཱུྃ་གི་ནི་ཚར་གཅིག་བརྗོད་དུ་ཁྱོད་སངས་རྒྱས་པར་འགྱུར་གི་རེད་ཟེར། ཁྱོད་ཀྱིས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གི་ཚིག་གཅིག་དེ་མ་བརྗོད་ན་ཁྱོད་ད་ལྟ་རང་སྐེ་བཅད་དགོས་གི་ཡིན་ཟེར་ལབ་བསྡད་ན་ཡང་། དེ་ཁོས་ཚར་གཅིག་ནི་ཟེར་ནི་ཤེས་གི་མ་རེད་བ་གསུངས་རེད། དེ་དཔེ་དེ་ལྟ་བུ་ཅན་གྱི་ཡིན་དུས་ཀྱི་མིའི་ལུས་རྟེན་འདྲ་པོ་ཅིག་མ་ཐོབ་ཚར་ནས་བཟུང་སྟེ་ཨོཾ་མ་ཎི་པདྨེ་ཧཱུྃ་ཙམ་ཙམ་ཅིག་གི་ཟེར་དགོས་ན་འདོན་དགོས་ན་སྒྲུབ་དགོས་ན། དེ་རང་ཉིད་ཆོས་ཀྱི་རྟེན་དང་བྲལ་ཚར་བ་ཅན་དང་སྐལ་བ་དང་བྲལ་ཚར་བ་ཅན་གྱི་ཡིན་པས་ན། དེ་ནི་རྩ་བ་དེ་དེ་སྒྲུབ་པའི་གོ་སྐབས་དང་ཐོབ་པའི་དུས་མི་འབྱུང་བ་དེ་ད་ངོ་མ་རེད་གསུངས་རེད། ད་འདི་སོགས་ཐམས་ཅད་ཀྱི་ཧ་ཅང་གི་གོ་བདེ་བ་ཅན་གྱི་རེད། དེ་ནི་ད་འགྲེལ་བཤད་མང་པོ་མང་པོ་རྒྱག་གང་ན་མང་རུང་མང་སྣོན་འདྲ་མ་གཏོགས་ཅི་མི་འདུག་ཨེ་རེད། དེ་འདྲའི་འདྲ་པོ་རེད། ཐ་གཞན་ཕྲན་བུ་ཙམ་ཡང་དེ་བསམ་མི་ཤེས་གསུངས་རེད། དེ་ནས་མི་ཞིག་ཡིན་ན་ནི་ཇི་ལྟར་ཤེས་ཀྱང་ཁོ་རང་གད་ཕུག་གམ། དེ་ནས་ཤིང་དྲུང་ལྟ་བུ་ཞིག་ཏུ་ཕྱིན། མེ་ཤིང་འཐུས་ནས་མེ་སྒོང་བཏང་སྟེ་ཁ་ལག་གསོ་ཤེས་པ་དེ་ཙམ་ཡང་དུད་འགྲོ་ལ་མེད་ན་ཆོས་སྒྲུབ་པའི་བསམ་བློ་དེ་ནི་ལྟ་ཅི་སྨོས་གསུངས་པ་རེད། ད་དྲིན་ཆེན་ཕ་མ་ལས་གལ་ཆེ་བའི་གི་ཁྱི་གང་ཆེན་རྟ་གང་ཆེན་དེ་འདྲ་ཅན་གྱི་ཡོད་པ་ཡིན་ན་ཡང་། དེ་ནས་ཁོ་རང་ཅིག་ད་ལྟ་རང་སྐེ་བཅད་གི་ཟེར་ན་སྡུག་དགོས་རེད། དགོས་འདུག་རྒྱུ་ཅན་རང་རེད་མ་གཏོགས་ཅིག་པའི་ཁྱོད་ད་ལྟ་མ་ཎི་ཚིག་གཅིག་འདོན་ད་ལྟ་རང་སངས་རྒྱས་པར་འགྱུར་རོ་ཟེར་བསྟན་ན་ཡང་སྡུག་དགོས་རེད། འདུག་རྒྱུ་རེད་མ་གཏོགས་གང་ཡང་ཤེས་གི་མ་རེད་གསུངས་རེད། དེ་མི་ཟེར་མཁན་དེ་ལ་ཡང་ཅིག་མི་མཁས་མཁན་དང་བླུན་མཁན་ཟེར་མཁན་དང་མཆོག་ཏུ་གྱུར་མ་གྱུར་ལ་སོགས་པ། འོ་མི་གི་ཁམས་དང་དབང་པོ་བསམ་པ་ལ་སོགས་པ་མཐའ་ཡས་པ་མུ་མེད་པ་ཅིག་ཡོད་རེད་དེ། ཅི་ལྟར་མཐར་སྡུག་ན་ཡང་མི་མཐར་སྡུག་ཅི་ལྟར་ཤེས་མེད་ཅིག་ཡིན་ན་ཡང་། ཅིག་རང་རང་སོ་སོ་གད་ཕུག་བྲག་ཕུག་ལྟ་བུ་ཅིག་ལ་འདུག་ནས་ཅིག་མེ་སྒོང་གཏོང་ཤེས་པ་འདྲ་པོ་དང་ཇ་ཆུ་སྲིན་དེ་འདི་རག་མཁན་ཅིག་བྱེད་ཐུབ་མཁན་མཐའ་མ་དེ་ཙམ་དུ་ཤེས་ཀྱི་རེད་བ་གསུངས་རེད། དེ་ནི་དུད་འགྲོ་བཟང་པོ་ཕ་དྲིན་ཆེན་ལས་ལྷག་པའི་རིན་ཐང་ཆེ་བ་ཅན་གྱི་ཁྱི་རྒན་ཅིག་ཡོད་པ་ཡིན་ན་ཡང་ཁོ་རང་ལྟོ་ཚོད་དགོས་ན་འདི་ཁོ་རང་ཙམ་དུ་ཡ་རེད། ཁ་སྐོང་རྒྱུ་དེ་ནི་དེ་ཅིག་གསོ་ཤེས་ཀྱི་མ་རེད་བ། དེ་ཙམ་གྱི་ཤེས་མཁན་ཅིག་ཅིག་མེད་ན་ཡང་དེ་ནི་དུད་འགྲོ་ལ་སོགས་པའི་ལུས་རྟེན་ངན་སོང་གསུམ་པོ་དེ་སོགས་ཐམས་ཅད་དེ་ལས་ལྷག་པའི་དམ་པའི་ཆོས་སྒྲུབ་པའི་གི་ད་སྐལ་བ་དང་ལྡན་པ་ཅིག་ཏུ་ཤེས་ཚད་ཀྱི་འདོང་རྒྱུ་དེ་ད་ཕ་ཟད་རེད་གསུངས་པ་རེད། ལྟ་ཅི་སྨོས་གསུངས་པ་རེད། ཡང་ལྷ་ལ་སོགས་པའི་གི་ལུས་རྟེན་བཟང་ཤོས་ཅིག་ཡིན་ཀྱང་ནི་སོ་ཐར་གྱི་ནི་སྡོམ་པ་མཚན་ཉིད་པའི་གི་སྣོད་དུ་མ་གྱུར་པས་ན། དེ་ནི་བསྟན་པ་ཡོངས་སུ་རྫོགས་པ་རང་རྒྱུད་ལ་ཐོབ་པའི་སྐལ་བ་དང་མི་ལྡན་པ་ཡིན་གསུངས་རེད། ཡང་ངན་སོང་གསུམ་ལས་ལྷག་དགའ་བའི་ད་མཐོ་རིས་དྲུག་གི་ནང་ནས་ལྷག་ཤོས་བཟང་ཤོས་འདྲ་པོ་དེ་དེ་ནི་ལྷ་ཡི་ལུས་རྟེན་རེད་བ། ལྷ་ཡི་རིགས་ཅན་དེ་སོགས་ཐམས་ཅད་ལ་འདོད་ཁམས་པས་བསྡུས་དགོས་པའི་འདོད་ལྷ་རིགས་དྲུག་ལ་སོགས་པ་ཡོད་རེད། གཟུགས་ཁམས་པས་བསྡུས་དགོས་པའི་གཟུགས་ཁམས་གནས་རིས་རྣམ་པ་17་གྱིས་བསྡུས་དགོས་པའི་ལྷ་ཡོད་རེད། གཟུགས་མེད་ཁམས་ཀྱི་ལྷ་ཕོ་མོ་གཉིས་པོ་དེ་ནི་སྐྱེ་མཆེད་མུ་བཞི་གིས་བསྡུས་དགོས་པའི་ལྷ་སོགས་ཡོད་རེད་དེ། དེ་ལྷ་ཐམས་ཅད་ནང་མཆོག་ཏུ་གྱུར་མཁན་འདྲ་པོ་དེ་ད་གོང་མ་ཚེ་གཟུགས་ཁམས་པ་དང་བསམ་གཏན་བཞི་པའི་ལྷ་རིགས་ལ་སོགས་པ་དེ་སོགས་ཐམས་ཅད་རེད་དེ་ཡོད་རེད་དེ། དེ་སོགས་ཐམས་ཅད་ཀྱི་ཚུལ་བཞིན་དུ་སྡོམ་པ། ད་ཆོས་ཀྱི་ཕུང་པོ་84000་གི་དོན་དག་སྙིང་པོ་ཐམས་ཅད་ཚུར་བསྡུ་དགོས་ན་སྡོམ་པ་ཕྱི་ནང་གསང་གསུམ་གྱི་སྡོམ་པ་གསུམ་གྱི་ཁོངས་སུ་བསྡུ་ནས་ཉམས་སུ་བཞེས་དགོས་ཀྱི་ཡོད་རེད། དེ་ནང་གི་ཐེག་པ་རིམ་པ་དགུ་གི་ཉམས་ལེན་ཐམས་ཅད་ཡང་སྡོམ་པ་གསུམ་གྱི་ཁོངས་སུ་བསྡུས་ནས་ཉམས་སུ་ལེན་དགོས་ཀྱི་ཡོད་རེད། དེ་སྡོམ་པ་གསུམ་གྱི་ནང་ནས་སྡོམ་པ་དང་པོ་དེ་ཕྱི་སོ་སོར་ཐར་པའི་སྡོམ་པ་གསུམ་གྱི་རྒྱུ་ཅན་དེ་ཡིན་ཏེ། ཕྱི་སོ་སོར་ཐར་པའི་སྡོམ་པའི་གི་མཚན་ཉིད་ཁོ་རང་གི་ངོ་བོ་དེ་ག་འདྲ་ཅན་གྱི་རེད་ཟེར་ན། གཞི་སྣོད་བཞི་དང་བཅས་པ་བསྡོམས་པའི་གི་ལུས་ངག་གི་ལས་གང་ཞིག་ལ་འདོད་པའི་སས་བསྡུས་པ་ཡོངས་སུ་སྲུང་དགོས་པའི་འདོད་ཁམས་པའི་གི་སས་ཡོངས་སུ་བསྡུས་པ་ཅན་གྱི་ཡིན་དུས། འདོད་ཁམས་པའི་ས་བསྡུས་དགོས་པའི་དེ་དག་ཐམས་ཅད་འདོད་ཁམས་ལས་འདས་ཟིན་པའི་གི་བསམ་གཏན་གྱི་ལྷ་ལ་སོགས་པ། དེ་འདྲའི་གི་ལུས་རྟེན་བཟང་པོ་ཅིག་ཐོབ་བསྡད་ཡོད་ན་ནི་འདོད་པའི་གི་སས་བསྡུས་པའི་གི་སྡོམ་པ་སོ་སོར་ཐར་པའི་ངོ་བོ་དེ་ལྡན་ཐབས་རྩ་ནས་མེད་པ་ཅན་གྱི་རེད་གསུངས་རེད། དེ་སྡོམ་པ་སོ་སོར་ཐར་པའི་སྡོམ་པ་རང་རྒྱུད་ལ་ལྡན་ཐབས་རྩ་ནས་མེད་ཚར་དུས་ཕྱི་སོ་སོར་ཐར་པའི་སྡོམ་པའི་གི་དེ་སྣོད་དུ་མ་གྱུར་པ་དང་ཉམས་སུ་ལེན་པ་ཞེས་པའི་སྟེང་དུ་མི་རུང་བ་རེད་ཚར་བ་ཅན་གྱི་ཡིན་དུས། དེ་རྒྱུ་མཚན་དེ་ལ་བརྟེན་ནས་ད་དལ་འབྱོར་18་དང་ལྡན་པའི་མི་ལུས་རིན་པོ་ཆེ་ཟེར་བ་འདི་ནི་དེ་ནི་བསམ་གཏན་ལྷ་ཡི་གི་ལུས་རྟེན་ལས་ཀྱང་ད་མཆོག་ཏུ་གྱུར་པ་ཅན་གྱི་ཡིན་ཚུལ་སངས་རྒྱས་ཀྱི་ལྷ་ལས་ལྷག་པའི་ལུས་ཐོབ་ནས་སངས་རྒྱས་པའི་གི་རྒྱུ་མཚན་ཡང་དེ་དེ་སོགས་ཐོབ་བསྡད་ཀྱི་ཡོད་རེད་གསུངས་རེད། ལུས་རྟེན་བཟང་ཤོས་ཡིན་ཀྱང་སོ་སོ་སྡོམ་པའི་མཚན་ཉིད་སྣོད་དུ་མ་གྱུར་པས་ན་བསྟན་པ་ཡོངས་རྫོགས་གསུངས་ཏེ་ཕྱི་སོ་སོར་ཐར་པའི་སྡོམ་པ་ཉམས་སུ་ལེན་པ། ནང་བྱང་ཆུབ་སེམས་ཀྱི་སྡོམ་པ་ཉམས་སུ་ལེན་པ། གསང་བ་རིག་འཛིན་སྔགས་ཀྱི་སྡོམ་པ་དང་དམ་ཚིག་ཉམས་སུ་ལེན་པ་ལ་སོགས་པ་སྟེ། རྒྱུ་གསུམ་སྡོམ་པ་གསུམ་གྱིས་ཡོངས་སུ་རྫོགས་པའི་གི་དེ་ནི་སྣོད་དུ་མ་གྱུར་ཚར་བ་ཅན་གྱི་རེད་གསུངས་རེད། དེ་ཡིན་དུས་སྐལ་བ་དང་མི་ལྡན་པ་ཡིན་གསུངས་རེད། དེ་བཞིན་དུ་ནི་དེ་ནི་ཡུལ་དབུས་ཞེས་པ་འདི་ལ་ས་ཚིགས་ཀྱི་ཡུལ་དབུས་དང་ཆོས་ཚིགས་ཀྱི་ཡུལ་དབུས། འོ་དེ་ཡིན་དུས་ད་མིར་གྱུར་པ་གསུངས་དུས་ཙམ་ད་ཡིན་གཅིག་མིན་གཅིག་གི་རང་དམ་པའི་ཆོས་སྒྲུབ་པ་བྱེད་པའི་གི་ད་ཆ་རྐྱེན་མེད་དུ་མི་རུང་བ་ཐོག་མ་རང་གི་ལུས་རྟེན་དེ་མིའི་ལུས་རྟེན་དུ་གྱུར་པ་ཅན་གྱི་ཡིན་དགོས་ཀྱི་རེད་གསུངས་པ་དང་ཐོབ་པ་ཅན་གྱི་ཡིན་དགོས་ཀྱི་རེད་གསུངས་པ་དེ་རེད། དེ་གཉིས་པ་མིར་གྱུར་དབུས་ཞེས་གསུངས་ར། ད་དབུས་དབུས་གསུངས་བཞག་རྒྱུ་ཅིག་ད་བ་ཤ་ཅིག་དབུ་ས་གི་དབུས་ཟེར་དུས་ད་དོན་དག་ཐད་ཀར་བསམ་བློ་གཏོང་དགོས་པ་ནི་དཀྱིལ་མ་དེ་ཟེར་གི་ཡོད་རེད། ད་དབུས་ཟེར་དུས་དཀྱིལ་མ་ཅིག་ལ་ཕར་མཐའ་མ་འདྲ་བོ་དང་མཐའ་ཁ་འདྲ་བོ་མ་ཡིན་པ་དེ། དེ་དབུས་མ་དེ་ཟེར་དུས་ཙམ་དེ་ལ་ས་ཚིགས་ཀྱི་ཡུལ་དབུས་དེ་ཡུལ་ས་ཚིགས་ཀྱི་ས་ཆ་ཐམས་ཅད་ཀྱི་དཀྱིལ་མ་ལྟ་བུ་ཅིག་དང་། དུས་ཚོད་སྔ་མ་ཡང་མ་རེད་ཕྱི་མའང་མ་རེད། དཀྱིལ་མ་དེ་ལ་ཡང་དེ་ནི་དུས་ཚིགས་ཟེར་ག་ཅིག་འདྲ་བོ་དང་། ཆོས་ཚིགས་ཀྱི་སྟོབས་ཀྱི་སྒོ་ནས་ཆོས་ཡོད་པའི་གི་ས་གནས་དེ་ལ་དེ་ནི་ཡུལ་དབུས་ཟེར་ནས་ཆོས་ཚིགས་ཀྱི་ཡུལ་དབུས་ཟེར་ནས། ཆོས་རྩ་ནས་མེད་པ་གི་ཆོས་བསྟན་པ་དམ་པའི་ཆོས་ཀྱི་སྣང་བ་རྩ་ནས་མེད་དགག་པའི་གི་ས་ཆ་དེ་ཚོ་ཐམས་ཅད་ལ་དེ་མཐའ་འཁོབ་ཟེར་ནས་དེ་འདྲ་ཞིག་བཤད་སྲོལ་རྣམ་པ་གཉིས་འདུག་གསུངས་པ་རེད། ས་ཚིགས་ཀྱི་ཡུལ་དབུས་ཡིན་པ་གཅིག་དང་ཆོས་ཚིགས་ཀྱི་ཡུལ་དབུས་ཟེར་ག་ཅིག་ཅིག་དེ་ལ་དེ་རྣམ་པ་གཉིས་ཡོད་པའི་ནང་ནས་ད་དང་པོ་ས་ཚིགས་སྒོ་ནས་ཡུལ་དབུས་ཟེར་མཁན་དེ་ནི་ག་འདྲ་ཅིག་བཞག་དགོས་ཟེར་ན། སྤྱིར་ལྷོ་འཛམ་བུ་གླིང་གི་ཡུལ་གྱི་དབུས་རྒྱ་གར་རྡོ་རྗེ་གདན། བསྐལ་པ་བཟང་པོ་སངས་རྒྱས་སྟོང་སངས་རྒྱས་པའི་གི་གནས། བསྐལ་པ་སྟོང་ཀྱང་མི་འཇིག་པར་འབྱུང་བའི་གི་གནོད་པ་དང་བྲལ་ཏེ་སྣང་ལ། ཟོ་བ་རྟག་པར་ལྟར་གནས་པ་ནི་ཡུལ་དབུས་བྱང་ཆུབ་ཀྱི་ཤིང་གིས་བརྒྱན་པ་བཤད་པ་གསུངས་རེད། དེ་ཉིད་གཙོ་བོ་བྱས་པའི་འཕགས་ཡུལ་གྱི་གྲོང་ཁྱེར་རྣམས་ལ་ས་ཚིགས་ཀྱི་ཡུལ་དབུས་ཟེར་གསུངས་པ་རེད། ད་ང་རང་ཚོ་གི་སྤྱིར་བཏང་གི་ཆགས་མེད་རིན་པོ་ཆེས་གསུངས་པ་ནང་གི་པོ་ཏ་ལ་དང་སྐྱོང་ལོ་གཅིག་རྔ་ཡབ་གླིང་དུ་ཨོ་རྒྱན་ཡུལ་སྤྲུལ་སྐུའི་ཞིང་ཁམས་བྱེ་བ་བརྒྱ་གསུངས་ནས་སྤྲུལ་སྐུ་གི་ཞིང་ཁམས་དེ་ལ་ཐམས་ཅད་ལ་ཡང་མི་འདྲ་བ་བྱེ་བ་བརྒྱ་ཕྲག་དེ་འདྲ་ཡོད་ཚུལ་གསུངས་པ་རེད། དེའི་ནང་ནས་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་ཞིང་ཁམས་གཅིག་གསུངས་གདུལ་ཞིང་གཅིག་ལ་གསུངས་བཏང་ན་ང་རང་ཚོ་ལྷོ་རྒྱ་འཛམ་བུ་གླིང་གསུང་དགའ་རྒྱུ་ཅིག་འདི་རེད། ལྷོ་རྒྱ་འཛམ་བུ་གླིང་འདི་པོ་ནི་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་གཅིག་གི་བསྟན་པ་གཅིག་གི་གདུལ་ཞིང་རེད། དེ་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་གདུལ་ཞིང་གཅིག་གི་ཡུལ་དབུས་དེ་ད་ག་བ་རེད་ཟེར། དེ་ནི་ཡུལ་དབུས་མ་ག་དྷ་རྡོ་རྗེ་གདན་གསུང་རྒྱ་ཅིག་ཆེན་རྡོ་རྗེ་གདན་གྱི་ས་ཆ་སོ་རྒྱ་གར་རྡོ་རྗེ་གདན་གྱི་ས་ཆ་འདི་ད་འཛམ་བུ་གླིང་པ་འདི་གི་ཡུལ་ཐམས་ཅད་ས་འཛམ་བུ་གླིང་གི་གླིང་འདི་གི་ནང་ལོགས་ད་དཀྱིལ་མ་དེ་ད་རྡོ་རྗེ་གདན་གྱི་ས་གནས་འདི་འཁེལ་གྱི་ཡོད་གསུངས་པ་རེད། དེ་འཁེལ་དེ་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་སྤྲུལ་སྐུ་ཤཱཀྱ་ཐུབ་པ་བྱང་ཆུབ་པའི་བྱང་ཆུབ་ས་དེ་ཡར་ལ་མ་བཅུག་མར་ལ་མ་བཅུག་རྡོ་རྗེ་གདན་གྱི་ས་གནས་ལ་བྱང་ཆུབ་མངོན་དུ་བྱེད་དགོས་པའི་རྒྱུ་མཚན་ཡང་དེ་རེད་བསྡད་ཡོད་རེད། དེ་ནང་བཞིན་གཅིག་གིས་གཅིག་ད་ང་རང་ཚོ་བསྐལ་བཟང་སངས་རྒྱས་1002་ལ་སོགས་པ་བྱུང་རྒྱུ་ཡོད་དེ་རེད། དེ་སྔའི་ཕན་ཆད་རྣམ་འདྲེན་བཞི་པ་སོགས་ནི་ད་འཁོར་བ་འཇིག་དང་གསེར་ཐུབ་འོད་སྲུང་ཤཱཀྱ་ཐུབ་པ་དེ་རྣམ་པ་བཞི་བྱུང་ཚར་བ་རེད། ད་རུང་ལ་996་བྱུང་རྒྱུ་ཡོད་དེ་རེད། དེ་སོགས་ཐམས་ཅད་དེ་མདོར་ན་ཕྱོགས་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་གསུངས་པ་ནང་བཞིན་གྱི་འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་11་ཞལ་གྱིས་དེ་ནི་ཕྱག་སྟོང་ཕྲག་དེ་ལ་བརྟེན་ནས་ཕྱག་སྟོང་ཕྲག་གིས་ནི་དེ་ནི་ཐུགས་རྗེ་སྟོང་ཕྲག་དེ་གི་སྤྲུལ་པ་ཡོངས་སུ་བྱས་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་དེ་ང་ཚོ་སྤྲུལ་སྐུ་ཤཱཀྱ་ཐུབ་པའི་གདུལ་ཞིང་འདི་ལ་བྱུང་རྒྱུ་ཡོད་ཚུལ་དང་། དེ་ནང་བཞིན་ཅན་གྱི་དེ་ནི་ཆོས་སྐུ་དཀར་ཟེར་གི་རེད། ད་ལྟ་འཕགས་པ་སྤྱན་རས་གཟིགས་ཀྱི་ཕྱག་སྟོང་གི་མཐུ་ལ་སྤྱན་སྟོང་ཡོད་དགོས་པ་དེ་ལ་བརྟེན་ནས་སྤྱན་སྟོང་པོ་དེ་དེ་ནི་སྤྲུལ་སྐུ། མཆོག་གི་སྤྲུལ་སྐུ་རྣམ་པ་སྟོང་ཕྲག་གཅིག་དེ་བྱུང་རྒྱུ་ཡོད་གསུངས་དགོས་པ་དེའི་ནང་ནས་དེ་ནི་སྤྱན་བཞི་གི་སྤྲུལ་པ་ད་ད་ལྟ་བྱུང་ཚར་བ་རེད། དེ་བཞི་པ་དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་གང་རེད། ད་རུང་སྤྱན་996་གི་སྤྲུལ་པ་དེ་ལས་དེ་ནས་སངས་རྒྱས་996་དེ་རྗེས་ནས་བྱུང་རྒྱུ་ཡོད་རེད། དེ་བྱས་ད་དེ་ཐམས་ཅད་བྱུང་ས་ཞེས་པའི་གནས་ཡང་ད་ཡུལ་མ་ག་དྷ་རྡོ་རྗེ་གདན་གསུངས་དགོས་དེ་ཡུལ་དབུས་དེ་ལ་བྱུང་གི་ཡོད་རེད། དེ་བྱུང་དགོས་རྒྱུ་མཚན་དེ་སྤྲུལ་སྐུ་ཤཱཀྱ་ཐུབ་པའི་ཡི་དེ་ནི་གདུལ་བྱ་ཐམས་ཅད་ཀྱི། ད་ལྷོ་རྒྱ་འཛམ་བུ་གླིང་གི་ས་སྲིད་ཀྱི་ཡུལ་དཀྱིལ་མ་ཡིན་དགོས་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་བྱུང་གི་ཡོད་གསུངས་པ་ཅིག་དེ་རེད། དེ་འདྲ་ཅན་གྱི་ཡིན་དུས་སོང་རེད། བསྐལ་པ་སྟོང་སྟོང་ཀྱང་། དེ་དེ་ཡིན་དགོས་པའི་རྒྱུ་མཚན་ལ་བརྟེན་ནས་རྒྱ་གར་རྡོ་རྗེ་གདན་གྱི་མཆོད་རྟེན་ཆེན་པོ་མཆོད་སྡོང་ཆེན་པོ་འདི་ཡང་། དང་ད་ཡུལ་གྱི་དབུས་ཀྱི་ས་གནས་ཕ་གི་དེ་དེ་ནི་བསྐལ་པ་འཇིག་སྟོང་ཆགས་གནས་འཇིག་སྟོང་ལ་སོགས་པའི་དེ་འདྲའི་གི་བསྐལ་པ་སྟོང་པའི་བསྐལ་པ། བྱང་ནས་བསམ་གཏན་བཞི་པ་མན་ཆད་ཀྱི་དེ་ནི་འདོད་ཁམས་ཐམས་ཅད་སྟོང་འགྲོ་རྒྱུ་དང་གཟུགས་ཁམས་བསམ་གཏན་བཞི་པ་མན་ཆད་པའོ་ཐམས་ཅད་ཚང་མ་དེ་སྟོང་པའི་གི་བསྐལ་པ་བྱུང་ན་སྐབས་དེ་དུས་ཡུལ་དབུས་ཀྱི་མ་ག་དྷ་རྡོ་རྗེ་གདན་གྱི་མཆོད་རྟེན་ཡོད་སའི་ས་གནས་བོད་རྒྱལ་དེ་དེ་མཁའ་ལ་ཟོ་ལ་བཏགས་པ་ལྟ་བུ་དང་ཟོ་ར་བཏགས་པ་ནང་བཞིན་བྱས་ནས་ད་གནས་འགྲོ་གི་རེད་མ་གཏོགས་བྱིས་པའི་གི་འཇིག་རྒྱུ་དང་ད་རྩ་མེད་གཏན་མེད་རེད་ནས་དེ་སྟོང་པའི་བསྐལ་པ་དང་། འཇིག་པའི་བསྐལ་པའི་སྐབས་སུ་ཡང་འཇིག་ཐུབ་ཀྱི་མ་རེད། སྟོང་པའི་བསྐལ་པའི་སྐབས་སུ་ཡང་སྟོང་ཐུབ་ཀྱི་མ་རེད་བསམ་ནས་འོ་དེ་འདྲའི་བཤད་དགོས་ཀྱི་ཅིག་དེ་ཡིན་དུས་དེ་ནི་ཡུལ་ས་ཚིགས་ཡུལ་ཚིགས་ཀྱི་ཡུལ་དབུས་དེ་ངོས་བཟུང་ས་ལ་རྒྱ་གར་རྡོ་རྗེ་གདན་གྱི་གྲོང་ཁྱེར་ལྟ་བུ་འདི་སོགས་ཐམས་ཅད་དུ་རྒྱ་གར་གྱི་ས་གནས་དེའི་ནང་ནས་དང་མ་ག་དྷ་རྡོ་རྗེ་གདན་ཡིན་བསམ་རྒྱག་རྒྱུ་ཅན། ད་འདི་རེད་འདི་ཡོད་རེད་གསུངས་རེད། ས་ཚིགས་ཀྱི་ཡུལ་དབུས་ཟེར་བ་དེ་ཡིན་གསུངས་རེད། ཡུལ་དབུས་ཟེར། དེ་ནས་ཆོས་ཚིག་གི་ཡུལ་དབུས་ཟེར་ནི་དེ་གོ་བ་ལེན་ས་དེ་ད་ཆོས་དར་ས་ཞེས་པའི་གི་གནས་ཤིག་ལ་ཟེར་དགོས་གི་ངོས་བཟུང་དགོས་གི་ཡོད་རེད་བ། ཆོས་ཚིག་གི་ཟེར་འོང་དུས་ག་ལ་ཆོས་དར་ས་ཞེས་པའི་གི་གནས་ཀྱི་རེད་འདུག་ན་ཡུལ་དབུས་རེད་དེ་རེད། ཆོས་དར་ས་གི་ཡུལ་དེ་རེད་མི་འདུག་ན་དེ་ནི། འོ་ད་ལྟ་ཆོས་ཚིག་གི་ཡུལ་དབུས་ཟེར་མཁན་དེ་ཆགས་ཡོད་མ་རེད། དེ་ཆོས་ཚིག་གི་ཡུལ་དབུས་ཡིན་མིན་དེ་དེ་ནི་ཆོས་དར་ས་གི་གནས་ཡིན་མིན་དེ་ལ་བལྟ་དགོས་ཀྱི་ཅིག་དེ་རེད་གསུངས་རེད། རྒྱུ་མཚན་དེ་ལ་བརྟེན་ནས་ཆོས་ཚིག་གི་ཡུལ་དབུས་ནི་སངས་རྒྱས་ཀྱི་ནི་བསྟན་པ་དམ་པའི་ཆོས་གང་ན་གནས་པ་དེ་ཡིན་ལ་གསུངས་རེད། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་གང་ན་གནས་ཡོད་པའི་གནས་དེ་ལ་དེ་ཆོས་ཚིག་གི་ཡུལ་དབུས་ཟེར་གྱི་ཡོད་རེད་གསུངས་རེད། དེ་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་རྩ་ནས་མིང་ཙམ་ཡང་གྲགས་མ་མྱོང་པ་གནས་མ་གནས་པའི་གི་དང་ཚང་མ་འཇིག་ཚར་བའི་གི་དེ་ནས་གནས་གང་ཡིན་པ་དེ་ལ་དེ་མ་ཡིན་པ་རྣམས་ལ་ནི་མཐའ་འཁོབ་ཅེས་བྱ་གི་རེད་གསུངས་རེད། མཐའ་འཁོབ་དང་ད་ནི་ཡུལ་དབུས་གཉིས་ཀྱི་ཁྱད་པར་ཤེས་འོང་རྒྱུ་དེ་རེད། སངས་རྒྱས་ཀྱི་བསྟན་པ་རྩ་ནས་བསྟན་པ་དམ་པའི་ཆོས་ཀྱི་སྣང་བ་རྩ་ནས་མེད་ས་དེ་ལ་མཐའ་འཁོབ། ཡོད་ས་དེ་ལ་ཡུལ་དབུས་ཟེར་ནས་ཡང་བཤད་འགྲོ་གི་རེད་གསུངས་རེད། རྒྱུ་མཚན་དེས་ན་ངས་སངས་རྒྱས་འཇིག་རྟེན་དུ་ནི་བྱོན་པ་ནས་བཟུང་སྟེ། རྒྱ་གར་ན་བསྟན་པ་ཇི་ཙམ་གནས་ཀྱི་བར་དུ་ནི་ས་ཚིགས་དང་ཆོས་ཚིགས་གཉིས་ཀའི་གི་ཡུལ་དབུས་ཡིན་ཀྱང་གསུངས་རེད། ད་རྒྱ་གར་རྡོ་རྗེ་གདན་གྱི་ས་གནས་འདི་སོགས་ཐམས་ཅད་ས་ཚིགས་ཀྱི་དབང་དུ་གཏོང་དགོས་པ་ཡིན་ན་ཡང་། ཁོ་ཡུལ་དབུས་རེད་དེ་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན། རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པའི་གི་གདུལ་ཞིང་ལྷོ་རྒྱ་འཛམ་བུ་གླིང་གི་གདུལ་ཞིང་འདིའི་ཐོག་ནས་ཡ་དེ་ནི་ས་གནས་སྐྱིད་ཤོས་དཀྱིལ་མ་དཀྱིལ་མ་དེ་ལ་འཁེལ་བསྡད་རེད་བ་གསུངས་རེད། ལྟེ་བ་ལྟ་བུའི་གི་ས་གནས་རེད་བསྡད་པའི་རྒྱུ་མཚན་རེད་གསུངས་པ་རེད། དེ་མ་ཟད་པའི་གི་རྒྱ་གར་རྡོ་རྗེ་གདན་གྱི་བྱང་ཕྱོགས་ལ་ད་ནི་ཁོར་ཡུག་ས་གནས་འདི་བ་ཐམས་ཅད་ཚང་མ་ཐམས་ཅད་ཆོས་ཚིགས་ཀྱི་དབང་དུ་བཏང་ནའང་ཡུལ་དབུས་རེད། ཡིན་པའི་རྒྱུ་མཚན་དེ། བསྟན་པའི་དང་པོ་དམ་པའི་གི་ཆོས་བསྟན་བར་དུ་སོགས་ཏེ་ཐ་མ་ད་འཇིག་པ་མ་གྱུར་པ་དུས་ད་ལྟའི་བར་དུ་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་ལྟ་བུ་གི་དར་ས་གི་གཙོ་བོ་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་ཡིན་པའི་རྒྱུ་མཚན་གྱིས་ཆོས་ཚིགས་ཀྱི་དབང་དུ་གཏོང་དགོས་པ་ན་ཡུལ་དབུས་རེད་བསྡད་ཡོད་རེད་གསུངས་རེད། ཡུལ་དབུས་ཡིན་ཀྱང་། ཡིན་དང་ཡིན་ན་ཡང་ད་ལྟ་ན་རྒྱ་གར་རྡོ་རྗེ་གདན་ལ་ཡང་མུ་སྟེགས་པས་བཟུང་ནས་རྒྱལ་བསྟན་མེད་པར་བཤད་པས་ན་ཆོས་ཚིགས་ཀྱི་མཐའ་འཁོབ་ཡིན། གསུངས་པ་རེད། ད་དཔལ་སྤྲུལ་རིན་པོ་ཆེ་བཞུགས་བསྡད་པའི་སྐབས་དེ་ན་ལ་དེ་རྒྱ་གར་རྡོ་རྗེ་གདན་གྱི་ས་གནས་དེ་སོགས་ཐམས་ཅད་ཁ་ཤས་མུ་སྟེགས་ཀྱིས་ཟིན་སོང་འབྱོར་བ་སྐབས་དེ་སྐབས་ཀྱི་ཁེལ་ཡིན་པ་རེད། དེ་ནི་དེ་འདྲའི་ཞིག་ལས་དཔལ་སྤྲུལ་རིན་པོ་ཆེ་གང་རེ་རྒྱ་གར་རྡོ་རྗེ་གདན་དུ་ཕེབས་དུ་མྱོང་པའི་ལོ་རྒྱུས་ཡོད་མ་རེད་དེ། ད་གོ་ཚོད་དང་བསྟུན་ནས་དེ་བྲིས་དགོས་རྒྱུ་ཅན་དེ་རེད། དེ་གོ་ཚོད་དང་བསྟུན་དགོས་པ་དེ་ཡིན་དུས་ད་སྐབས་དེ་དུས་སངས་རྒྱས་ཀྱི་བསྟན་པ་རྩ་ནས་རྩ་མེད་རེད་ཚར་རེད། མུ་སྟེགས་པས་གང་ཚར་རེད་ཟེར་གྱི་འདུག་དེ་ཡིན་དུས་དེ་ཁོང་བཞུགས་པའི་སྐབས་དེ་སོགས་དང་བཅས་ལ་ནི་དེ་སངས་རྒྱས་ཀྱི་བསྟན་པ་རྩ་མེད་རེད་ཚར་ཡོད་ན་ནི་དེ་ནི་མཐའ་འཁོབ་རེད་ཚར་བ་རེད་མ་གཏོགས་ཇོ་བོའི་གི་ཆོས་སྲིད་ཀྱི་ཡུལ་དབུས་དེ་མ་རེད་གསུངས་པ་ཅིག་དེ་རེད། དེ་ཡིན་ན་ད་དེ་རིང་ཁ་སང་ཡང་བསྟན་པ་ཡར་དར་གྱི་ཡོད་རེད་བ། ཡང་དར་ས་གནས་རེ་ཆགས་བསྡད་ཡོད་རེད་བ། དེ་ནས་བོད་གངས་ཅན་གྱི་འདི་ཡུལ་འདི་ནི་སྔར་སངས་རྒྱས་འཇིག་རྟེན་དུ་ནི་བྱོན་སྐབས་མི་བོད་ཀྱི་འགྲོ་བའང་ཆེར་མེད་ཅིང་བསྟན་པ་མ་དར་བས་ན་མཐའ་འཁོབ་བོད་ཀྱི་ཡུལ་ཞེས་གྲགས་ཀྱང་གསུངས་རེད། སྟོན་པ་བཅོམ་ལྡན་འདས་བདེ་བར་གཤེགས་པ་དེ་སྐུ་དངོས་པོ་རྒྱ་གར་རྡོ་རྗེ་གདན་ལ་སོགས་པའི་གི་རྒྱ་གར་ས་ཕྱོགས་ལ་བཞུགས་བསྡད་པའི་སྐབས་སུ་དེ་ང་རང་ཚོ་བོད་ཀྱི་ལུང་པ་ཐམས་ཅད་ལ་བོད་མཐའ་འཁོབ་ཀྱི་ལུང་པ་ཟེར་གི་རེད་གསུངས་རེད། ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན། སྐབས་དེ་དུས་དམ་པའི་ཆོས་ཀྱི་སྣང་བ་ཡང་བོད་ལ་མེད་པ་རེད། དེ་མ་ཟད་པ་གཅིག་གིས་མི་ཡི་འགྲོ་བའང་ཞེ་དྲག་ཅིག་ཡོད་མ་རེད་གསུངས་ཏེ། སྐབས་དེ་དུས་གསུངས་དུས་བཅོམ་ལྡན་ཤཱཀྱ་ཐུབ་པ་ཁོང་རང་གིས་ལུང་བསྟན་དུས་ཡང་ཁ་བ་ཅན་དུ་མཚོ་བྲི་ན་དེ་ནི་སཱ་ལུའི་ནགས་ནས་འབྱུང་བར་འགྱུར་གསུངས་དུས། སྐབས་དེ་དུས་ཀྱི་ཁ་བ་ཅན་གྱི་བོད་ཀྱི་ས་ཕྱོགས་འདི་ཚོ་ཐམས་ཅད་འདི་ཁ་བ་ཅན་ཁ་བ་ཅན་ཟེར་གྱི་ས་གནས་དེ་ན་ལ་ནས། དེ་ནས་མི་ཡི་འགྲོ་བ་དང་ཞེ་དྲག་གི་རྒྱ་ཆེན་པོ་དེ་དར་ཐུབ་ཡོད་མ་རེད། དེ་དུས་མེད་པ་རྩ་ནས་དུ་མ་རེད། དེ་ཡིན་ན་ཡང་རྒྱ་ཆེན་པོ་དེ་དར་མ་ཐུབ་པར་སྐབས་རེད་གསུངས་རེད། ཡིན་ན་མ་འོངས་པ་ན་དེ་སཱ་ལུའི་ནགས་ལ་སོགས་པ་རིམ་པ་བཞིན་དུ་ཁ་བ་ཅན་དུ་མཚོ་བྲི། ད་མཚོ་བྲི་བ་དེ་ཡོད་པ་བརྒྱ་ཆ་100་རེད། དེ་རིང་ཁ་སང་ང་རང་ཚོ་དཔང་རྟགས་ཤིག་ཐུབ་གི་རེད། དབུས་གཙང་རི་ཡི་ག་ན་ལྟོས་གི་འདུག་རི་ཐམས་ཅད་བྱེ་མ་རྐྱང་རྐྱང་གི་རི་རེད། དེ་ནི་ཐང་ཐམས་ཅད་བྱེ་མའི་རི་མ་གཏོགས་བྱེ་མའི་ཐང་བྱེ་མའི་རི་མ་གཏོགས་མཐོང་ཡ་མེད་པ། དེ་ཡི་ག་རེ་ཟེར་ན་སྐབས་དེ་དུས་ཀྱི་མཚོ་རྐྱང་རྐྱང་བྲི་ས་ཅིག་མཚོ་རྐྱང་རྐྱང་ཡིན་པའི་གི་དེ་དཔང་རྟགས་འདྲ་པོ་དེ་རེད། ལོ་རང་སྟོང་ཕྲག་ཁྲི་ཕྲག་སྔོན་ནས། དེ་ཡིན་ན་ཡང་མ་འོངས་པ་ན་ག་ལེ་ག་ལེ་ཞིག་མཚོ་དེ་ཕར་སྐམ་གཏན་མེད་ཞིག་འདི་ཕར་བརླག་ནས་དེ་ནས་སཱ་ལུའི་གི་ནགས་ཐམས་ཅད་ཡར་འགྱོ་ནས་ས་འདི་སྤོ་སྐྱེ། སྤོ་སྐྱེ་ཟེར་བ་ནང་གི་ད་རི་སྐྱེས་ལས་རྩྭ་ཤིང་མེ་ཏོག་ལ་སོགས་པ་རྩི་ཤིང་ནགས་ཚལ་ཐམས་ཅད་ཡར་སྐྱེ། དེ་དང་མཐུན་པ་ཞིག་ནས་དེ་འགྲོ་བ་མཆེད་འོང་རྒྱུ་ཡོད། མཆེད་པའི་གི་དུས་སྐབས་དེ་ན་ལ་དེ་ནི་མ་འོངས་པ་ན་དེ་གི་གདུལ་ཞིང་དེ་ཁྱད་པར་ཅན་དུ་སངས་རྒྱས་བསྟན་པ་ཉི་མ་ཤར་བ་ལྟ་བུ་ཅིག་དར་ས་ཞེས་པའི་གི་ད་ཁོང་གི་བཅོམ་ལྡན་ཤཱཀྱ་ཐུབ་པ་ཁོང་མི་སྣང་བ་གྱུར་ཚར་བའི་རྗེས་སུ། དེ་ནི་ཁོང་གི་བསྟན་པ་ཐམས་ཅད་དེ་ཉི་མ་ཤར་བ་ལྟ་བུ་བྱང་ནས་བྱང་དུ་ཕར་དར་འགྲོ་ས་ཅན་གྱི་དེ་འདྲའི་བྱུང་རྒྱུ་ཡོད་ཚུལ་བོད་ཀྱི་ལོ་རྒྱུས་ལུང་བསྟན་མང་པོ་ཡོད་དེ་རེད། ཨོ་དེ་སྲིད་དུ་ལུང་བསྟན་བཞག་ཡོད་རེད་གསུངས་པ་རེད། ཡིན་ན་སྐབས་དེ་དུས་དེ་ནི་དམ་པའི་ཆོས་ཀྱི་སྣང་བ་བྱུང་མ་ཚར་བའི་གི་དུས་སྐབས་ཡིན་དུས་སྐབས་དེ་ཀོ་ནི་མཐའ་འཁོབ་ཀྱི་ལུང་པ་ཅན་གྱི་རེད་གསུངས་རེད། དེ་དེ་དུས་ལུང་བསྟན་བྱུང་བ་ནང་བཞིན་བྱས་ནས་ད་ད་ལྟའི་སྐབས་སུ་བསམ་བློ་བཏང་པ་ཡིན་ན། དེ་ནི་ང་རང་ཚོ་གི་བོད་མིའུ་གདུང་དྲུག་ཟེར་མཁན་དེ། ག་རེ་ཟེར་གི་རེད། བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དང་མ་རྗེ་བཙུན་སྒྲོལ་མ་གཉིས་པོ་གི་གསང་བཞིན་དུ་ཅིག་དེ་ནས་བྲག་སྲིན་མོ་དང་ཨ་དགེ་སྤྲེའུ་གི་ལུས་བླངས་ནས། དེ་ནི་བོད་མིའུ་གདུང་དྲུག་ལ་སོགས་པ་ཐམས་ཅད་དེ་བསམ་བཞིན་དུ་བྱུང་བ་ལ་བརྟེན་ནས། དེ་ནི་ང་རང་ཚོ་བོད་མིའི་འགྲོ་བ་ཐམས་ཅད་ཁྱད་པར་ནང་གི་བྱས་ནས་ཐུན་མོང་མིན་པའི་བོད་ཀྱི་ལྷ་སྐལ་ཡི་དམ་ཐུགས་རྗེ་ཆེན་པོ་དང་། དེ་ནི་མཁའ་འགྲོ་གི་སྐལ་བ་རྗེ་བཙུན་སྒྲོལ་མ། བླ་མའི་གི་སྐལ་བ་འདྲ་བོ་དེ་གུ་རུ་པདྨ་འབྱུང་གནས་ཏེ། གང་ལྟར་ཀྱང་དེ་ནི་དེ་ཆོས་སྐུ་སྣང་བ་མཐའ་ཡས་ཁོང་རང་གི་བཀའ་དྲིན་ད་ཉག་གཅིག་ཟེར་ན་ཡང་ཆོག་གི་རེད། ཆོས་སྐུ་སྣང་བ་མཐའ་ཡས་ཁོང་རང་བླ་མའི་གི་སྐུ་བཞེངས་ནས་ཕེབས་དགོས་རྒྱུ་ཅན་དེ། བོད་ཐུན་མོང་མིན་པའི་གི་ལྷ་སྐལ་དུ་བྱས་ནས་བླ་མའི་གི་སྐུ་བཞེངས་དགོས་རྒྱུ་དེ་གུ་རུ་པདྨ་འབྱུང་གནས་ཁོང་རེད། ཆོས་སྐུ་སྣང་བ་མཐའ་ཡས་ཁོང་རང་ཡི་དམ་གྱི་སྐུ་བཞེངས་ནས་དངོས་སུ་ཕེབས་དགོས་རྒྱུ་དེ། དེ་ནི་འཕགས་པ་སྤྱན་རས་གཟིགས་ཁོང་རེད། ཆོས་སྐུ་སྣང་བ་མཐའ་ཡས་ཁོང་མཁའ་འགྲོ་གཅིག་གི་སྐུ་ཡོངས་སུ་བཞེངས་ནས་བོད་ཀྱི་ལྷ་སྐལ་དུ་ཡོངས་སུ་བཞེངས་དགོས་རྒྱུ་ཅན་གྱི་མཁའ་འགྲོ་མ་དེ་ནི་རྗེ་བཙུན་འཕགས་མ་སྒྲོལ་མ་ཁོང་ཡིན་ཏེ། དེ་མདོར་ན་ཆོས་སྐུ་སྣང་བ་མཐའ་ཡས་ཁོང་གཅིག་གི་བཀའ་དྲིན་ཉག་གཅིག་པོ་ལྟ་བུ་དེ་འདྲའི་ཅིག་ལ་བརྟེན་ནས། དེ་ནི་བླ་མའི་སྐུ་བཞེངས་ན་ཨེ་དྲག། ཡི་དམ་གྱི་སྐུ་བཞེངས་ན་ཨེ་དྲག། མཁའ་འགྲོ་གི་སྐུ་བཞེངས་ན་ཨེ་དྲག། ཆོས་སྐྱོང་གི་སྐུ་བཞེངས་ན་ཨེ་དྲག་བརྟེན་ནས། དེ་ནི་བསམ་བཞིན་དུ་ད་བསྐྲུན་བཞག་རྒྱུ་ཅན་གྱི་ཡུལ་གྱི་གནས་ཡིན་ན་འདྲ། བོད་མི་གི་འགྲོ་བ་གི་རིགས་རྒྱུད་མཐའ་དག་དེ་ཡང་ཐུན་མོང་མིན་པའི་གི་དམ་པའི་ཆོས་ཀྱི་རྟེན་དུ་གྱུར་པ་དང་ཞིང་ཁམས་དུ་གྱུར་པ་དེ་འདྲ་ཅན་གྱི་ཡིན་ཚུལ་ཟེར་ནས། དེ་དེང་སང་ང་རང་ཚོ་གི་གྲགས་ཆོག་པ་དང་སྤོབས་པ་ཁུར་ཆོག་རྒྱུ་ཅན་གྱི་དེ་འདྲའི་བྱུང་བ་ཅན་གྱི་རེད་གསུངས། དེ་ཡིན་པའི་རྒྱུ་མཚན་དེ་སོགས་ལ་བརྟེན་ནས་ད་ཕྱིས་སུ་མི་ཡི་གི་འགྲོ་བ་རིམ་པ་མཆེད་དེ། དེ་ནི་སྤྲུལ་པའི་རྒྱལ་པོ་དུ་མ་དངོས་སུ་འདི་ད་སངས་རྒྱས་ཐམས་ཅད་དང་བྱང་ཆུབ་སེམས་དཔའ་ས་མཐོན་པོ་ལ་གཤེགས་དགོས་པའི་གང་ཟག་ཐམས་ཅད་ཡང་མི་མེད་ཀྱང་མི་མེད་མི་ཡི་ཚུལ་དུ་བྱོན། དེ་ནི་ག་བསམ་བཞིན་དུ་ལ་དེ་ནི་སྤྲུལ་པའི་གི་ཚུལ་རྣམ་པ་སྣ་ཚོགས་དང་ཐབས་ཤེས། ཐབས་དང་ཤེས་རབ་ཀྱི་ད་ཐབས་ཤེས་མཛད་པ་བསམ་གྱིས་མི་ཁྱབ་པ་ཅིག་སྟོན་ནས་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་ལྟ་བུ་དེ་བྱུང་བ་ཅན་གྱི་རེད་གསུངས་རེད། ཐོག་མ་ཅིག་ལྷ་ཐོ་ཐོ་རི་གཉན་བཙན་གྱི་དུས་སུ་སྤང་སྐོང་ཕྱག་རྒྱ་པ་དང་ཕྱག་རྒྱ་མ་དང་། དེ་ཙིཏྟ་མ་ཎི་ཟངས་ཀྱི་བརྐོས་ཕོར་ལ་སོགས་པ་དེ་སོགས་ཐམས་ཅད་དེ་ཚ་སྲིད་ཀྱི་བརྐོས་ཕོར་སོགས་ནི་ཁོང་སྟེང་དུ་བབས་ཏེ་དམ་པའི་ཆོས་ཀྱི་དབུ་ཐོག་མ་སྐབས་དེ་དུས་ལྷ་ཐོ་ཐོ་རི་གཉན་བཙན་ད་ང་ཚོ་བོད་པ་ཚང་གི་རྒྱལ་པོ་དང་པོ་འདྲ་པོ་དེ་བརྩི་གི་ཡོད་རེད། སྐབས་དེ་དུས་སྐབས་སུ་ནི་མ། ག་རེ་ཟེར་གི་ཆོས་ཀྱི་དབུ་བརྙེས་ས་ཞེས་པའི་གི་དང་པོ་གི་རྒྱལ་པོ་དེ་ཁོང་གི་སྐབས་སུ་བརྙེས་སོང་རྒྱུ་ཅན་དེ་རེད། ཐོ་རི་གཉན་བཙན་གྱི་ལྷ་ཐོ་ཐོ་རི་གཉན་བཙན་གྱི་དུས་སུ་ནི་དེ་ནས། སྤང་སྐོང་ཕྱག་རྒྱ་པ་དང་ནམ་མཁའི་ཁམས་ནས་བབས་ལ་དངོས་སུ་མར་བབས་བཞག་པ་དང་། ཙིཏྟ་མ་ཎི་ཟངས་ཀྱི་བརྐོས་ཕོར་གཉིས་པོ་དེ་ཁོང་གི་ཁོང་སྟེང་དུ་བབས། རྒྱལ་རབས་ལྔ་ཡི་དེ་རྗེས་སུ་ལ་ཁྱེད་རང་གི་ཚ་བོའི་གི་ཚ་རྒྱུད་དེ་ཁྱེད་རང་ས་ནས་མར་བརྩིས་པའི་གི་རྒྱལ་རབས་ལྔ་ནས་འདི་དག་ཐམས་ཅད་ཀྱི་དོན་རྟོགས་པ་ཡོངས་སུ་འགྱུར་རོ་གསུངས་ནས་ལྷ་ཐམས་ཅད་ཀྱི་ནམ་མཁའི་ཁམས་ནས་སྒྲ་ཡོངས་སུ་གྲགས་ཏེ་ལུང་ཡོངས་སུ་བསྟན་པ་བྱས་ནས་དེ་འདྲ་བྱས་ནས་མར་བབས་འོང་བའི་སྐབས་དེ་དུས་ནས་བཟུང་དེ་ལ། བོད་ངོ་མ་ཆོས་རྒྱལ་ཅན་གྱི་ལུང་པ་དང་ཆོས་ལུགས་ཅན་གྱི་ཆོས་སྡེ་ཅན་གྱི་གང་ཟག་དང་ཆོས་ཀྱི་གྲོང་ཁྱེར་ཅན་དུ་འགྱུར་རྒྱུ་ཡོད་པའི་གི་ད་དབུ་འདྲ་པོ་དེ་དེ་དུས་ཉིད་ཚུགས་སོང་རྒྱུ་ཅན་གྱི་རེད་གསུངས་པ་རེད། དམ་པའི་ཆོས་ཀྱི་དབུ་བརྙེས། རྒྱལ་རབས་ལྔ་ན་དེ་བས་ཀྱི་དོན་ཤེས་པར་འབྱུང་བ་གི་ལུང་བསྟན་པ་བཞིན་དུ་འཕགས་པ་ཐུགས་རྗེ་ཆེན་པོ་གི་སྤྲུལ་པའི་གི་རྒྱལ་པོ། ཚུལ་བཟུང་བ་ཆོས་རྒྱལ་སྲོང་བཙན་སྒམ་པོ་རིང་ལ་ལོ་ཙཱ་བ་ཐོན་མི་སམ་བྷོ་ཊ་རྒྱ་གར་དུ་བརྫངས་ཏེ་སྒྲ་དང་ཡི་གེ་ལ་སོགས་པ་ལ་བསླབས་ནས་བོད་ཀྱི་ཡི་གེ་མེད་པ་ལ་ཡི་གེ་སྲོལ་བཏོད་གསུངས་པ་ཅན་དེ་རེད། དེ་ནས་ལྷ་ཐོ་ཐོ་རི་གཉན་བཙན་ནས་བཟུང་སྟེ་མར་ལ་བརྩི་འོང་བའི་སྐབས་སུ་དེ་ནས་རྒྱལ་རབས་ལྔ་པ་དེ་དེ་སུ་འཁེལ་དགོས་རེད་ཟེར། རྒྱལ་པོ་སྲོང་བཙན་སྒམ་པོ་ཁོང་རེད། དེ་ནས་རྒྱལ་པོ་སྲོང་བཙན་སྒམ་པོ་ཁོང་ད་ད་གིན་གོང་ནས་ཞུས་པ་ནང་བཞིན་ཅིག་གི་ཞབས་ཏོག་འཁོར་ལོས་སྒྱུར་བའི་རྒྱལ་པོ་རྣམ་པ་1000་བྱུང་གི་ཡོད་གསུངས་བཞག་པ། དེ་ནས་འཕགས་པ་ཐུགས་རྗེ་ཆེན་པོ་11་ཞལ་གྱི་ཕྱག་སྟོང་ཕྲག་དེ་ལ་བརྟེན་ནས། དེ་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་ཕྲག་ཅིག་ནི་བྱུང་རྒྱུ་ཡོད་གསུངས་ནས་སྤྲུལ་པའི་རྒྱལ་པོ་སྟོང་ཕྲག་ཅིག་བྱུང་རྒྱུ་ཡོད་གསུངས་བཞག་པ་དེའི་ནང་ནས་གཅིག་ཆོས་རྒྱལ་སྲོང་བཙན་སྒམ་པོ་ཡིན་ཟེར་ནས་ད་ཡོངས་གྲགས་དེ་བཤད་ཀྱི་ཡོད་རེད་བ། རྒྱལ་པོ་སྲོང་བཙན་སྒམ་པོ་ཁོང་རེད། དེ་ཁོང་དེ་ལྷ་ཐོ་ཐོ་རི་གཉན་བཙན་ས་ནས་མར་བརྩི་འོང་དུས་ད་རེས་རྒྱལ་རབས་ལྔ་པ་དེ་ཆགས་བསྡད་ཡོད་རེད་གསུངས་རེད། སྤྲུལ་པའི་ལོ་ཙཱ། སྤྲུལ་པའི་རྒྱལ་པོ་ཁོང་། དེ་ཁོང་གི་ད་ས་གནས་འདྲ་པོ་དང་ཁོང་གི་ཅིག་གི་ད་ཟེར་གི་རེད། རྒྱལ་སྲིད། ད་ལྟ་པོ་ཏ་ལ་པོ་ཏ་ལ་གསུངས་བཞག་རྒྱུ་ཅན་དེ་ཁོང་ད་ཡིན་རྒྱུ་དེ་འཕགས་པ་དེ་སྤྱན་རས་གཟིགས་ཀྱི་དེ་ནས་ཕྱག་སྟོང་ཕྲག་གཅིག་གི་ནང་ནས་ཕྱག་གཅིག་གི་སྤྲུལ་པ་ལྟ་བུ་ཅན་གྱི་ཡིན་དུས་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་དངོས་པོ་ཡིན་གསུངས་ནས་ཁོང་གི་དབུ་ཐོག་ནས་ཡར་ལ་རིགས་བདག་སྣང་བ་མཐའ་ཡས་དངོས་སུ་དེ་ནས་འཁྲུངས་འོང་རྒྱུ་དང་གཤེགས་འོང་རྒྱུ་ལྟ་བུ་དེ་སོགས་ལྟ་བུ་ཅན་གྱི་ཡིན་དུས། འོ་ད་དེ་འཕགས་པ་ག་རེ་ཟེར་གི་རེད། སྤྱན་རས་གཟིགས་ཀྱི་སྤྲུལ་སྐུ་ཟེར་ན་མི་འདུག་འོ། ཆོས་སྐུ་སྣང་བ་མཐའ་ཡས་ཀྱི་དེ་ནི་སྤྲུལ་པ་ཟེར་ན་མི་འདུག་དེ་ད་མི་མདོར་ན་ཀྱི་ནོར་བ་ཐམས་ཅད་དུ་གྲགས་པའི་དཔང་རྟགས་ཡོད་དགོས་པའི་ཚུལ་དུ་བྱས་ནས་ཕེབས་དགོས་ཀྱི་ཅིག་ཁོང་རེད། ཁོང་འཕགས་པ་སྤྱན་རས་གཟིགས་སྐུ་ཤ་ལེན་པ་རེད་གསུངས་ནས་དེ་ཁོང་གི་རྒྱལ་པོ་རྒྱལ་སྲིད་དུ་བཅས་པ་དེ་སོགས་ཐམས་ཅད་ལ་ཡང་པོ་ཏ་ལ་གསུངས་ནས་པོ་ཏ་ལ་ངོ་མ་དེ་དང་འཕགས་པ་སྤྱན་རས་གཟིགས་ཀྱི་ད་ཕོ་བྲང་དེ་རེད་བ། འཕགས་པ་སྤྱན་རས་གཟིགས་ཀྱི་ཕོ་བྲང་རེད་མ་གཏོགས་ཅིག་བོད་ཀྱི་ང་ཚོ་མི་གི་ཕོ་བྲང་ཅིག་མ་རེད། ཡིན་ན་རྒྱལ་པོ་སྲོང་བཙན་སྒམ་པོ་དེ། འཕགས་པ་སྤྱན་རས་གཟིགས་སྐུ་དངོས་པོ་ཅན་གྱི་ཡིན་ཟེར་ནས་སྤྲུལ་པ་དངོས་པོ་ཡིན་ཟེར་ནས་ད་ཐག་བཅད་འོང་དུས་ཁོང་གི་ཕོ་བྲང་ཐམས་ཅད་ལ་ཡང་དེ་ནི་སྤྱན་རས་གཟིགས་ཀྱི་ཕོ་བྲང་གི་མིང་བཏགས་དགོས་ཀྱི་ཅན་དེ་པོ་ཏ་ལ་གསུང་དགོས་ཀྱི་ཅན་དེ་ལྟ་བུ་རེད། ཁོང་གི་རིང་ལུགས་ཀྱི་སྐབས་སུ་དེ་ནི་ཐོན་མི་སམ་བྷོ་ཊ་རྒྱ་གར་ལ་ཡར་བརྫངས། རྒྱ་གར་ལ་བཏང་ནས་རྒྱ་གར་གྱི་དེ་ནི་སྒྲ་དང་ཡི་གེ་ལ་སོགས་པ་ཐམས་ཅད་ཚང་མ་ལ་བསླབ། བསླབ་ནས་བོད་དུ་ཕར་ལོག་ལོག་པའི་སྐབས་སུ་རྒྱ་གར་ལ་ཡི་གེ་ལ་དཔེ་བཏང་བླངས་ནས་བོད་ཀྱི་སྔོན་མ་གི་ཡི་གེ་མེད་པ་དང་། གསར་དུ་བཟོ་ནི་གསར་དུ་བཟོས་པ་དེ་འདྲའི་ཅན་གྱི་རེད་གསུངས་རེད། དེ་ནང་གི་ཅན་དེ་ཞང་ཞུང་ཡུལ་ནས་མར་དར་དགོས་པའི་གི་ཞང་ཡིག་ད་དེང་སང་ག་ཚོད་ང་རང་ཚོ་གི་གཡུང་དྲུང་བོན་ཚང་གི་བེད་སྤྱོད་གཏོང་རྒྱུ་ཅན་གྱི་བོན་ཡིག་ཟེར་རྒྱུ་འདྲ་བོ་དང་ཡིག་ནག་དབུ་མེད་ཟེར་འདུག་རྒྱུ་འདི་སོགས་ཐམས་ཅད་ལ་བཟོ་བཅོས་མང་པོ་ཅིག་བཏང་པ་རེད། ད་ཁོང་གི་རྒྱ་གར་ནས་ཕར་ལ་ཕེབས་འོང་རྒྱུ་ཅན་གྱི་རྒྱ་གར་གྱི་ཡིག་གཟུགས་ཀྱི་གྲངས་ཀ་དེ་སོགས་ཐམས་ཅད་བརྩིས། ད་རུང་ལ་ཡང་ཆད་པ་ཐམས་ཅད་ཁ་གསོས། ལྷག་པོ་ཐམས་ཅད་ཕར་བཤུས་ནས་གཙང་དག་བྱས་ནས་བཟོས། དེ་བཟོ་ཚར་བའི་རྗེས་སུ་ཞང་ཞུང་བོན་གྱི་ཡི་གེ་ཐམས་ཅད་ལ་ཡང་དེ་ནི་ཡང་བཟོ་ཡང་བཅོས་མང་པོ་ཅན་གྱིས་བཟོས་ནས་མདོར་ན་ལྷུ་སྒྲིག་འགྲོ་དུས་ཉི་མ་དེ་ནས་བཟུང་དེ་ལ་ཡི་གེ་དེ་ལ་ཅིག་ཡིག་དཀར་ནག་ཟེར་དང་དབུ་ཡོད་དང་དབུ་མེད་ལྟ་བུ་དེ་འདྲའི་ཁྱད་པར་སོང་ན་ཡང་སྒྲ་དང་ཐ་སྙད་ཀྱི་བེད་སྤྱོད་གཏོང་སྟངས་དེ་ཆ་ཚང་མ་ཅན་གྱི་དེ་གཅིག་པ་གཅིག་སེང་འདྲ་བོ་ཅན་གྱི་མགོ་དེ་དུས་ནས་བརྩམས་སོང་རྒྱུ་འདྲ་བོ་དེ་འདྲ་རེད། སྤྱིར་བཏང་གི་རྒྱལ་པོ་སྲོང་བཙན་སྒམ་པོ་གི་སྔ་ཡན་ཆོད་དེ་ནི་ཞང་ཞུང་གི་རྒྱ་སྐད་དང་བོད་ཀྱི་རྒྱ་སྐད་ཡང་ཁ་ཁ་རེད། དེ་རེད་དེ་ཡོད་རེད། དེ་ཡིན་ན་ཡང་ད་རྒྱལ་པོ་སྲོང་བཙན་སྒམ་པོ་གིས་དེ་དུས་ནས་ཐབས་ཤེས་སྣ་ཚོགས་ཀྱི་སྒོ་ནས་དབང་ཡག་དེ་མར་བསྡུ་དྲན་ཡོང་དུས། ཁོང་གིས་དབང་ཡག་དེ་མར་བསྡུ་ཡག་གི་ཐབས་ཤེས་དེ་མགོ་དེ་དུས་ནས་བརྩམས་ཏེ་ཁོང་གི་སྲས་མོ་དེ་ནི་སད་མར་ཀ་ར་དེ་དེ་ནི་ཞང་ཞུང་རྒྱལ་པོ། འོ་ཁོང་ལ་དེ་ནས་དེ་བཙུན་མོ་ཞིག་འདི་སྤྲད། རྒྱལ་དེ་ནས་བཟུང་དེ་ལ་ཞང་ཞུང་རྒྱལ་པོ་དང་བོད་ཀྱི་རྒྱལ་པོ་གཉིས་པོ་དེ་ཚ་གོང་ཆགས་པ་དེ་ནས་བཟུང་དེ་ལ་དེ་ནས་ཨ་ཞང་གི་དབང་ཡག་ལ་ཆ་ཚང་དུ་མར་བསྡུ་སོང་རྒྱུ་འདྲ་བོ་དེ་འདྲའི་ཅིག་ནས་འགོ་བཙུགས་སོང་རྒྱུ་ཅིག་ཡིན་དུས་དེ་ནས་ཆོས་སྲིད་གཉིས་ཀ་གི་དེ་ནས་གཙོ་བོ་འདྲ་བོ་དེ་ད་ལམ་གཅིག་གྱུར་བྱས་པའི་གི་དུས་ད་ལྟ་བར་དུ་བདེ་སྡུག་ཐམས་ཅད་མཉམ་ཁུར་མཉམ་མྱོང་བྱས་ནས་བྱུང་འདུག་རྒྱུ་ཅིག་འོ་དེ་སོགས་ཐམས་ཅད་འགོ་དེ་ནས་མར་རྩོད་འགྲོ་དུས། མདོར་ན་ཁོང་གི་སྐུ་དུས་ནས་བཟུང་དེ་ལ་ནང་པ་སངས་རྒྱས་པའི་བསྟན་པ་ཐམས་ཅད་ད་དར་ཁྱབ་སྤེལ་སོང་ཟེར་ན་མི་འདུག་ག་རེ་ཟེར་དགོས་རེད་པ། སྲོལ་གཏོད་རྒྱུ་འདྲ་བོ་དེ་ཆ་ཚང་བ་ཅན་གྱི་ད་ལྟ་སྤང་སྐོང་ཕྱག་བརྒྱ་པ་གི་མ་དང་ཙིཏྟ་མ་དེ་ཟངས་ཀྱི་སྐུ་ཕོ་ལ་སོགས་པའི་གི་རྟེན་ཐམས་ཅད་ད་ཤེས་པ་འགྱུར་སོང་ན་ལྷ་ཡི་ལུང་བསྟན་ཡོད་པ་ནང་བཞིན་བྱས་ནས་ད་ལྷད་བསླུ་བ་མེད་པ་ཅན་དེ་འདྲ་བྱས་ནས་མར་དེ་བྱུང་སོང་རྒྱུ་ཅན་གྱི་རེད་གསུངས་རེད། སྒྲ་དང་ཡི་གེ་ལ་སོགས་པ་ལྷ་དེ་བོད་ཡིག་མེད་པ་ལ་བོད་ཡིག་གི་སྲོལ་གཏོད། སྲོལ་གཏོད་པ་ཙམ་གྱི་དོན་དུ་ལ་བཞག་གི་མ་བཞག་པ་བྱས་ནས་འཕགས་པ་སྤྱན་རས་གཟིགས་ཀྱི་མདོ་རྒྱུད་21་དང་ནི།